ཡ་ད་ཚང་མ་ལོ་ལ་སོ་རི་སོ་རི་ར། འགྲིག་བཞིན་པ་འགྲིག་བཞིན་པ། ཚང་མ་ལོ་བསྐྱར་དུ་བྱས་པ་དེ་ལ་བཀྲ་ཤིས་བདེ་ལེགས་ལབ་རོ། ཨ་ནི་ད་དེ་རིང་ག་འདི་ལོར་དུ་མ་བྱས་ཡུན་རིང་འགྲོ་ལོར་ག་འདི་ལོར་དུ་དེ་ཞུ་རྒྱུ་ཨེ་འདི་རུ་བཤད་དུ་རོ། ཉི་མ་མང་ཤོས་བཟོ་རྒྱུ་རུ་ང་ཨེ་འདི་རུ་ག་ལོར་དུ་ཚོར་གི་འདུག་རོ། ག་ཅི་ལབ་ན་དེ་ཉོ་ལ་ང་ལྡི་ལི་འགྲོ་ར་ཡ། ལྡི་ལི་འགྲོ་ནས་བྱས་ནས་རོགས་པ་ནང་ལ་བསྡད་ཡིན་པ། ག་ན་ན་བཞིན་པ་ཨེམ་ཌི་ནང་ལ་བསྡད་པ་ར་ཞིག་ན་ཡ་རུམ་རག་ཡ་མི་འདུག་མེ། འདི་གང་ལ་ལྡི་ལི་ད་ག་ལོར་ད་ལྡི་ལི་ཨེམ་ཌི་སའིཌ་ད་པུ་ར་ག་ལོར་ད་མི་ཁོ་རང་ཁེངས་ནས་ཡོད་ར། མི་ཁེངས་ལབ་ན་མིན་སི་ག་འདི་ལོར་ད་བི་ལོ་གར་གྱི་ཁེངས་བསྡད་ཡོད་ཅོ། འོ་འདི་ཨ་ནི་བི་ཌི་ཡོ་ཞེ་དྲག་མང་པོ་བཟོས་མེད་ར། ཚར་གཅིག་འགྲོ་མེ། ཨེ་འདི་རོ་མ་ཤི། ཨ་ནི་རོགས་པ་མཉམ་དུ་རང་རོགས་པ་ནང་ལ་བསྡད་ཕྱི་ལོགས་ཡ་དམིགས་བསལ་འགྲོ་མེད་ར། འོ་འདི་བརྙན་ཐུང་ཞེ་དྲག་ཨེ་འདི་ག་ལོར་ད་ཅིག་སྟོན་དགོས་ཡ་ར། ཨེ་འདི་རུ་བཟོ་ཐུབ་མ་སོང་ར། སྟོན་དགོས་ཡ་བཟོ་སྐྱོན་ཚོ་ངས་བཟོས་ཡོད་ར། ཁྱོད་ཚོ་ལྟ་མེད་ན་ཡ། ངའི་ཅེ་ནལ་ག་ལོར་ད་ངའི་ཅེ་ནལ་ལ་བརྒྱུད་ར་ལྟ་དུ་མེད། ཚང་མ་ལ་འདི་བས་ཡིན་གྱི་ར། ད་དེ་རིང་ང་དང་པོ་རང་ནང་ལེན་པ། ད་དེ་རིང་གི་བརྙན་ཐུང་ད་རང་སི་ཊར་ཊི་བྱེད་དགོས་ར། ད་ལྟ་ཆུ་ཚོད་ག་ཚོད་ཡིན་ན། ཆུ་ཚོད་8་དང་12་རེད་ཤག་ར། ཆུ་ཚོད་8་དང་12་བྱས་ད་ང་ཚོའི་བི་ལོག་དེ་ཡོ་སི་ཊར་ཊི་འགོ་བཙུགས་ར། ད་ང་གཅིག་པུ་ཡིན་ས་ནང་ལ་མེད། ཨ་མ་པ་ལ་ཚེར་བ་ར། ཨ་མ་པ་ལ་ཁ་ཅིག་དེ་ཤི་ད། ཧ་ལོ། གར་གྱི་སུ་ང་ཞིམ་ད། ཨ་མ། ཐབ་ཚང་ན་ལས་ར། ཡ་ཨ་མ་དེ་ལས་མི་འདུག་ག་རེ་རེད། ཧ་ལོ། ཡ་དེ་ལས་མི་འདུག་ག་ཡིས། པ་ལགས་མི་འདུག་ག་ཅི། རྩེད་མོ་ལས། རྩེད་མོ་ལས་རྩེད་མོ་ལས་ཚང་མ་ལ་རྩེད་མོ་ལས་ར། ང་དང་པོ་ཝན་ཏར་ལས་ར། ཨ་ནི་ད་དེ་རིང་ཞོགས་ཀས་སྔ་པོ་ནས་ཡོ། པ་ལགས་མ་ཕྱི་ལོགས་འགྲོ་ར། པ་ལགས་མ་ཕྱི་ལོགས་འགྲོ་ར་ལབ་ན་ཡོ། ང་ཚོ་གཞིས་ཆགས་ཧ་ལོར་ད་ནག་པུར་ལ་འགྲོ་ར། འོ་འདི་ཆེ། ད་དེ་རིང་ང་གཅིག་པུ་རེད་ལས་ནང་ལ་ཡོ། ང་གཅིག་པུ་རེད། ཨ་ནི་ད་དེ་རིང་ང་ལ་ལས་ཀ་ཏི་ཞིག་ཡོད་ཡོ། ལ་ས་བྱེད་དུ་མེད། ཧ་ལོར་ད་ནང་གི་ཏི་གཙང་མ་བཟོ་དགོས་རེད་ར། མིན་སི་ད་རླུང་འཁོར་འདི་ཏིས་ཏིས་ཆེ་ཡིན་པ། རླུང་འཁོར་འདི་ཏིས་ཏིས་ཆེ། ད་ང་རང་ཁ་ལག་ད་ང་རང་ལའིག་ང་རང་ཚེ་རེད་ར། ཨ་ནི་ཁྱེད་ཚོ་ལ་གཅིག་བྱས་ན་འདི་སྟོན་དགོས་ར། ང་ཉི་མ་ང་ཕྱི་ལོགས་ལས་འདི་ར་ཧམ་སི། པ་ལགས་ང་ཚོའི་ནང་ཚོན་བཏང་ཡོད་ས་རེད། ང་མཐོང་མ་སོང་། ཚོན་ག་འདི་བཏང་ཤོག་ག་ཚོན་ང་ཚོ་གི་ཚོན་གཅིག་བདམས་རེད་ཡ། གྷི་རེ་ཊའིབ་འདྲ་ཞིག་མེད། ཧ་མ་སོང་ནས་སླེབས་དུས་ཡང་གཅིག་ཨོ་རེན་ཇི་འདྲ་ཞིག་སླེབས་ཟེར། ནང་ཨོ་རེན་ཇི་འདྲ་ཞིག་ཆགས་ཡོད་ཟེར། ང་དང་པོ་ནི་ཚོན་ནང་ངོ་ལ་ཧ་མ་སོང་། ད་ད་རིང་ལྟ་བ་ར། ཡ་ད་ནང་ཨེ་འདི་འདྲ་ཞིག་དེ་ཡ། ཉི་མ་ང་པ་ལགས་ཀྱི་བི་ཌི་ཡོ་རུ་བཏང་ཟེར་རོ། པ་ལགས་ཀྱི་བི་ཌི་ཡོ་རུ་བཏང་དུས་ཡ་ཚོན་དེ་ཨོ་རེན་ཇི་ཊའིབ་འདྲ་ཅིག་ཁྱེད་ཚོ་ཞིག་མཐོང་སོང་ཡ། ཡིན་ན་ད་ལྟ་ལྟ་དུས་ཡ་ཡག་པོ་འདྲ་ཞིག་འདུག་ཡ། ཡག་པོ་མིན་ཁ་ལོར་དང་ཀའུ་དང་འདི་མེ་ཆ་ཏག་ཏག་བྱེད་ཡོད་ཡོ། སྙིང་རྗེ། ཨ་མ་གི་རྟག་པ་དེ་ལ་ཅིག་སྟབས་བདེ་རེད་ཡོ། ཞིང་ཁ་ཊའིབ་འདྲ་མེད་བཙོང་འགྲོ་ཆུང་ཆུང་སྟབས་བདེ་རེད་ཡོ། ཡོད་མ་རེད་རྟག་པ། རྟག་པ་སྤྲེའུ་གི་ཡོ། ང་ཚོ་གཞིས་ཆགས་པ་ལ་སྤྲེའུ་ལ། ཨོ་ཁེ་དེང་སང་སྤྲེའུ་མང་པོ་འདུག་ཡོ། སྤྲེའུ་གི་པུ་ར་ལྟོ་ཤ་ཏང་ངེ་རེད་ཡོ། ཞིང་ཁ་ད་སྟབས་དགོས་འཛུགས་མ་རེད་ན་ཡོ། མི་གཅིག་བསྡད་ན་མ་ཤི་མེད། ནང་ཨེ་འདི་དུ་དེ་ཚོན་ཐག་དེ་མེད། ག་འདི་དུ་ར་ཚོན་ཐག་སྙིང་རྗེ་མོ་འདུག་ངས་འདི་ལི་བསམ་མ་སོང་། ངས་ནི་ཨོ་རེན་ཇི་ཨོ་རེན་ཇི་འདྲ་ཞིག་མཐོང་སོང་། ད་འདི་ཨོ་རེན་ཇི་འདྲ་ལབ་ན་ཨོ་རེན་ཇི་འདྲ་མ་རེད་ཤག་ད། འདི་ཤ་ཀ་ལར་འདྲ་ཞིག་འདུག་ཡ། ཤ་མདོག་ཀ་ལར། ནང་ཕར་ཞིག་ད་ང་ཚོ་གྲོང་པ་ཁྱིམ་མཚེས། ཉི་མ་འདི་ཆེ་གཞིས་ཆགས་ཀྱི་ཉི་མ་འདི་ཡ། གཞིས་ཆགས་ཉི་མ་འདི་མིས་བྱས་ཟེར་བ་ཡ། ངོ་ནོར་གཞིས་ཆགས་ལེར། ཉི་མ་འོ་ར་ལོག་ག་དུ་དྲོད་འོ་ར་ཡ། ཡ། ད་ཐུང་ད་ལྟ་འོ་ར་ད་ཐུང་ང་རང་འོ་མ་བོ་ཊལ་ད་ཕྱི་ལོགས་བཞག་ཡིན་ར། འོ་མ་ལེན་ན་ཇ་ཟེར་འོ་མ་རེད། ཞོགས་ཀས་ཁ་ལག་འདི་ག་རེ་ཟེར་བ་ཡིན་ན་ད་འོ་ཚོད་མི་འདུག་ཨ་འདི་ཆེ། ཨ་ནི་འཇིགས་ཀྱི་ཆུ་ད་ད་རིང་ང་ཅི་མ་རེད། ཨ་བརྙན་ཐུང་ཡོ་ཐུགས་སྤྲོ་ཞུ་ན་དགའ་ད་སྤྲད་ར་ཚོགས་ཞུ་ན་མ་ཚོགས་ཞུ་ན་མ་རེད། ཡ། ད་ཨ་མ་པ་ལ་ད་རིང་ངོ་ད་ལི་རེད། ད་རིང་ངོ་ད་མ་སླེབས་པ་ད་ཏི་སི་སི་སྟོན་འོ་ར་ག་རེ་ག་རེ་བྱེད་ཡོད་མེད། ཨ་མ་པ་ལ་ལེན་ན་ཨ་མ་པ་ལ་ཉན་པ་སྟོན་འོ་ར། Love you all. ད་ཕའི་ནལ་ལི་འོ་མ་དེ་སླེབས་སོང་ར། ཉི་མ་དེ་ཆུ་ཚོད་9་ཆ་ཟིན་གྱི་ཡོད་ད་ལྟ་ཡ། ང་ཏི་ཞིག་འོ་མ་ལས་འདི་ལས་ཆ་ས་ཡ། ཆུ་ཅིག་ཟ་ཡ་འགྲོ་ཡིན་པ། ཞོར་དུ་དྲན་པ་སོས་ས་ནི་ལེན་བཞིན་པ་འོ་མ། ད་ལྟ་འོ་ར། Dancing in the rain, I fell in love, I can't complain. But no, take me home, take me home around. No, I can't take it anymore. Take me home around. No, I can't take it anymore. ངའི་གཞས་འདི་ཚོ་ཌ་ར་མ་ལན་རེད། Facts. མི་ཚེ་གི་སྒྲུང་དང་འཚོ་བ་འདི་འབྲི་མཁན་འདི་པེན་རེད། གཞས་འདི་གི་ན་ཚ་འདི་ཁྲག་ངའི་ཆེད་དུ་ཀླད་པ་གི་སྨན་རེད། Alright. ཁྱད་པར་མེད་དོན་དུ་བྱེད་མཁན་འདི་ཁྱོད་རེད། རྒྱུག་ས་འདི་ཤིན་ཁྱོད་ང་ལ་དྲན་རེད། རྣ་བ་སྐྱིད་མདོག་ཁོ་ཡང་བསྐྱར་ང་ཁྱོད་རྐུབ་ལིར་བསམ་ན། Okay, okay. རེད་སྐད་ཆ་འདི་བཤད། དང་པོ་ཁྱོད་ཁ་ཉེས་པོ་ཤོད་པ་ཚང་མ་ཡིད་ཆེས་འདི་ལ། གཉིས་པ་ཁྱོད་གདོང་ཚུལ་སྟོན་པ་འདི་ཚོ་དེ་འདྲ་ཡག་སྟ་རེ་ཁྱོད་བྱུས་པ་མེད་སྐབས་འདི་ལ། Facts. ང་གཉིས་བར་ལ་ཡོད་པའི་འབྲེལ་བ་བརྩེ་དུང་ག་ཅི་གཉིད་ལམ་འདི་ཤ། སྐད་ཆ་གཅིག་མ་རེད་གཉིས་མ་རེད་གསུམ་མ་རེད་གཉིས་གཅིག་ཡོད་པ་ཁྱོད་མིག་ཏུ་ས། Alright. That's my color, my foot. དེ་ཚོ་ངའི་ཁ་ལག་ད་དགོང་དག་དགོང་ཁ་ལ། འགོ་ཚུགས་མི་འདུག Nobody knows, nobody knows. I was dancing in the rain, I fell in love, I can't complain. But no, take me home, take me home around. No, I can't take it anymore. Take me home where I belong. I can't take it anymore. འགྱིག་ཆེ་རིང་ང་བྲོ་བ་འདི་ཡེས། འགྱིག་ཤུགས་འདི་ཁྱེད་ནི་མོ་པ་ལང་ན་ཉེས། ཇོག་རེས་གཞན་པའི་གི་པ་ལང་ན་ཉེས། མོ་གདོང་པ་འདི་བས། Okay. བུ་འདི་གི་ཐིག་ལེ་མཉམ་དུ་གཟུགས་པོ་ན་ཡོད་པའི་ངའི་སྙིང་ཉེ་སེ། Facts. བུ་ང་ལ་དགའ་བོ་ཡོད་དམ་མེད་ཧང་སང་ནི་ང་དྲན་པ་Alright. བྱས་ད་གདོང་མ་སྟོན་ང་ཡ་ད་ཆུ་ཟིན་ལེ་རོ། ག་ཅི་ན་སང་ཉིན་གཟའ་ཉི་མར་ད་ཤི་ནས་ཨ་ས། སང་ཉིན་གཟའ་ཉི་མ་ཡོད་དུས་ད་རིང་ཆུ་ཟེར་བ་ར་ཞིམ་པ་ཡང་། སང་ཉིན་ཆུ་བཙོང་གོ་མ་རེད། འདི་ག་ད་རིང་མི་མང་པོ་ལི་ར། འོ་འདི་ག་སེམས་པ། ད་ཆུ་འདི་ཡ་ཤ་བ་ར། ད་ཆད་ག་ལེ་ར། ཆད་ག་ཅི་བིའུ་འདི་དེ། འདི་ང་ཚོའི་གྲོང་པ་ཁྱིམ་མཚེས་ཆེ། ཕ་ཕ་ཞིག་ད་འདི་ང་ཚོའི་ལས་ཁུངས་རེད་ར། ཨ་ནི་འདི་ཨ་མོ་སྐད་དེ་ཚོ་གར་ལ་ང་འགོ་ཚུགས་མ་སོང་ར། འདི་ང་ཚོའི་བེང་ལ་འདི་སེའུ་འདི་ཡ། འདི་ལྗང་གུ་འདི་སྤྱི་ཁང་ཆེ། འདི་ཚོ་པུ་ར་གྲོང་པ་ཁྱིམ་མཚེས་ཆེ་ར། ད་ལྟ་ཕ་ཅིག་འདུག་ཡ། ཕ་ཁང་པ་ཞིག་འདུག་ཡ། མི་ཁ་ཤས་ལས་ཅིག་འདུག་འདི་ག་ལ་ན་ཉི་མ་ཉི་མ་ལའིཀ་ང་ཚོའི་ག་ལ་ད་གཞོན་ནུ་ཚོགས་པ་ལ་ག་ལ་ད་ང་འོ་འདི་དམིགས་བསལ་ང་ག་ལ་ད་ཧང་མེད་ར། ཉི་མ་ཉི་མ་ཧ་གོ་ཡ་ཡ། ད་ལྟ་ལོ་ལོ་ལོ་མེད་ལའིཀ་རྗེས་ལ་ད་འདི་རུ་མཐོང་སོང་ར། འོ་འདི་ཆེ། ད་འོ་འདི་ད་ལྟ་གཙང་མ་བཟོས་ཏེ་ཤག་ཅིག་བཟོས་ཏེ་ཤག་མ་ཁ་ཟས་རུ་བཟོས་ཏེ་ཡི་ར། ཡང་མིན་ན་ང་ཧང་མེད་ག་རུ་བཟོས་ཏེ་ན་དེ་ཅིག་མི་ཚོ་ལས་ཨ་རོ་བྱེད་དེ་ཤི་ར། འོ་འདི་ཆེ། མཉམ་པ་རེད་ལས་ཀྱི་ར་གཞིས་ཆགས་ཅིག་དེ་ཡ། ཁུ་སིམ་མེར་དུ་གཞིས་ཆགས་ཡོད་ཁུ་སིམ་པོ་ཡ། ཁ་ཚུམ་དེ་དེ་ར་འདི་ཕྱིན་འགྲོ་དེ་དེ་ཡ་ཨ་མ། སེར་ལས་ཡ་རླུང་བུ་སྐད་དང་བྱིའུ་སྐད་དང་འདི་མ་ཤེས་ཡ། ཆེ་མ་དམིགས་བསལ། ད་གཙང་མ་བཟོས་ར། ཆིའུ་ཅས། ཆིའུ་ཅས་མིན་ཉིན་གུང་ཅས་ཡ། ཁ་ལག་ཟ་མི་འདུག་ད། དེ་གཙང་མ་བཟོས་ནས་ཁ་ལག་ཟ་ཤེས་ར། ད་ཁ་ལག་ད། རླུང་བུ་པུ་ར་གཙང་མ་བཟོས་མ་དེ་ལ་རོ་རེ་ཤི་ཡ། གཅིག་པུ་ར་ཤི་མི་འདུག་མ་ཕྱི་རང་ཕྱི་ར། Baby, don't mind. All of this time you've been waiting on me. Calling my line, you've been waiting on ring. Got all this love, but they hating for free. Got all these demons, please, angels, don't leave. I know what you got. I know what you got, talk to me. ཉ། བད་ཉོབ་གི་མི་འདུག་ཡ། འདི། རླུང་འཁོར་ཅིག་ཆེ་རུ་འོ་སྐོར་སི་ཡ། ད་རླུང་འཁོར་ཅིག་ཚ་ས། ད་ང་རང་ནང་ང་ཅིག་ཆེ་ཡིན་པ་ང་རང་རུམ་ང་ཅིག་ཡ། ད་ཚང་མ་བསྟན་འདོད་ན་འཇོག་ཚོགས་ད་འོ་འདི་ཆེ། ཅིག་ཅིག་ན་དེ་དེ་ཙམ་བྱ་བ་ར་བརྙན་ཐུང་འདི་རིང་པོ་ཆགས་ཡོད་ས་རེད་ཡ། དེ་རྗེས་ལ་དགོང་དག་ཅིག་བསྟན་ཐུབ་ན་བསྟན་འོ་ར། གཞན་མིན་ན་དེ་རིང་གི་བརྙན་ཐུང་འདི་ད་ག་རང་ཡིན། ཅིག་ཡང་ལས་ཀ་ཡ་ཅིག་ཆེ་བོ་བི་ཌིའོ་བཟོས་ཏེ་དུས་དཀའ་ལས་ཁག་པོ་འདི་ར། So that's why. ད་ངའི་བརྙན་ཐུང་འདི་ད་ག་རང་ཡིན། ཐུགས་སྤྲོ་ཡོད་ན་དགའ་རྟགས་སྤྲད་ར། ཚོགས་ཞུགས་གནང་མེད་ན་ཚོགས་ཞུགས་གནང་ར། ད་ག་རང་ཡིན། རྗེས་བརྙན་ཐུང་ལ་མཇལ་གོ། Bye. Love you all. ཨོམ། ཨ་ར། པེ་ཙ། ན། ཏི་ཏི་ཏི།